གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཉིན་གུང་གི་གནམ་གཤིས་སྔོན་བརྡ་ཞུ་གི་ཡིན། ཁྲེང་ཀོན་ཆུས་ལ་སྤྲིན་ཕུང་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་11ནས་ཀླད་ཀོར་4བར། འདམ་གཞུང་ལ་སྤྲིན་ཕུང་མང་པོ་འཁོར་ནས་རིམ་བཞིན་གངས་ཆུང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་5ནས་ཀླད་ཀོར་10བར། བསམ་གྲུབ་རྩེར་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་10ནས་ཀླད་ཀོར་13བར། རྒྱལ་རྩེར་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་10ནས་ཀླད་ཀོར་7བར། ས་སྐྱར་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་7ནས་ཀླད་ཀོར་9བར། སྐྱིད་གྲོང་ལ་སྤྲིན་ཕུང་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་5ནས་ཀླད་ཀོར་13བར། སྣེ་གདོང་ཆུས་ལ་སྤྲིན་ཕུང་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་11ནས་ཀླད་ཀོར་3བར། ཟངས་རིར་སྤྲིན་ཕུང་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་13ནས་ཀླད་ཀོར་4བར། ཆུ་གསུམ་ལ་སྤྲིན་ཕུང་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་11ནས་ཀླད་ཀོར་4བར། གྲ་ནང་ལ་སྤྲིན་ཕུང་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་11ནས་ཀླད་ཀོར་5བར། བྲག་ཡིབ་ཆུས་ལ་ཆར་པ་སིམ་སིམ་བབས་ནས་རིམ་བཞིན་ཆར་པ་ཆུང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་12ནས་3བར། ཀོང་པོ་རྒྱ་མདར་གངས་སིམ་སིམ་བབས་ནས་རིམ་བཞིན་གངས་ཆུང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་12ནས་ཀླད་ཀོར་2བར། མེ་ཏོག་ལ་ཆར་པ་སིམ་སིམ་འབབ་རྒྱུ། དྲོད་ཚད་ཨང་གྲངས་16ནས་9བར། ཁ་རུབ་ཆུས་ལ་གནམ་འཐིབས་ནས་རིམ་བཞིན་སྤྲིན་ཕུང་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་8ནས་ཀླད་ཀོར་11བར། སྨར་ཁམས་ལ་གནམ་འཐིབས་ནས་རིམ་བཞིན་སྤྲིན་ཕུང་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་7ནས་ཀླད་ཀོར་9བར། དཔལ་འབར་ལ་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་8ནས་ཀླད་ཀོར་8བར། གསེར་རྙེད་ཆུས་ལ་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་ནས་ཀླད་ཀོར་14བར། དཔལ་མགོན་ལ་སྤྲིན་ཕུང་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་1ནས་ཀླད་ཀོར་15བར། འབྲི་རུར་གངས་སིམ་སིམ་བབས་ནས་རིམ་བཞིན་གངས་འབྲིང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་7ནས་ཀླད་ཀོར་9བར། སྒར་རྫོང་ལ་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་2ནས་ཀླད་ཀོར་18བར། སྒེར་རྩེར་གནམ་འཐིབས་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་ནས་ཀླད་ཀོར་20བར། སྤུ་ཧྲེང་ལ་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་5ནས་ཀླད་ཀོར་12བར། དེ་ནས་དེ་མིན་རྫོང་ཁག་ཅིག་གི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། མུ་མཐུད་ནས་རྒྱལ་ནང་གྲོང་ཁྱེར་ཁག་ཅིག་གི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། མཇུག་ཏུ་ལྗོངས་སྨན་རྩིས་ཁང་གི་ལོ་ཐོ་ཞུ་གི་ཡིན། དེ་རིང་ནི་བོད་ཟླ་9པའི་ཚེས་27རེས་གཟའ་ལྷག་པ། དུས་རྟགས་གནམ་བཅས། སྦལ་སྦྲུལ་སྡིག་པ་ས་འོག་ཏུ་འགྲོ། སྔ་དྲོ་དང་ཕྱི་དྲོ་མཐའ་སྤྲིན་འཁོར། མཚན་མོ་དྭངས་པ་མང་། ནུབ་བྱང་དང་བྱང་ཤར་ཁུལ་དུ་མཁའ་རླུང་འཁོར། ཤར་ལྷོ་དང་ལྷོ་ནུབ་རྒྱུད་དུ་རླུང་བུ་ལྡང་ཞེས་འཁོད་བཞག། གཟིགས་མོ་ལྷན་རྒྱས། ཉིན་གུང་གི་གནམ་གཤིས་སྔོན་བརྡ་ཞུས་ཚར།